ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་པ་སངས་དང་ཚེས་16གི་ཉིན་མོ་དེ་ཨ་མི་རི་ཀའི་ནེའུ་ཡོག་མངའ་སྡེའི་ཨི་ཏི་ཀ་ས་གནས་ལ་ཡོད་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཞོགས་ཀས་ཆིབས་བསྒྱུར་བསྐྱངས་གནང་སོང་། རྒྱལ་བ་རིན་པོ་ཆེ་ཐོག་མར་ཐད་གཏོང་གནམ་གྲུའི་ཐོག་ལ་ཨ་ནི་ཕྱག་ཚོད་9པ་ཙམ་ལ་ཞབས་སོར་འཁོད་གནང་བ་དང་། ཨ་ནི་དེའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཐོག་མར་དུས་འཁོར་ལྷ་ཁང་ལ་གདན་འདྲེན་ཞུས་གནང་རྗེས་དུས་འཁོར་ལྷ་ཁང་ལ་ཨ་ནི་རབ་གནས་ཐུགས་སྨོན་གནང་ཡག་དང་། དེའི་རྗེས་ལ་ཨ་ནི་ཏག་ཏག་ད་དེ་ཡང་གསར་སྐྲུན་གནང་བའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཨ་ནི་ཞབས་སོར་འཁོད་གནང་བ་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ནས་ཐུགས་སྨོན་གནང་སོང་ལ། དམིགས་བསལ་ཨ་ནི་ས་གནས་དེ་ཡང་དད་ལྡན་ཆོས་ཞུ་བ་མང་པོ་ཅིག་གིས་དེ་ཕེབས་བཞག་ད་ག་ནང་བཞིན་རྒྱུན་དུ་ནས་ཨ་ནི་ལྟེ་གནས་ཁང་དེ་ཕྱག་རོགས་གནང་མཁན་དང་དམིགས་བསལ་གྱི་སྐུ་མགྲོན་ཁག་ཅིག་གདན་འདྲེན་ཞུས་གནང་བཞག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་བཀའ་སློབ་གནང་པའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནི་སྐུ་ན་ཆུང་དུས་ནས་བྱས་བྱས་བོད་ཀྱི་ཨ་མདོ་ཁུལ་ནས་ཨ་ནི་དབུས་ལ་ཆིབས་བསྒྱུར་གནང་བ་དང་། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་རྒྱུན་དུ་ནས་ད་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཞན་ཕན་གྱི་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་གི་བཞེས་གནང་གི་ཡོད་པ། དམིགས་བསལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ། ང་བོད་ཀྱི་གཞུང་གི་འགྲོ་སྟངས་རུ་བྱས་ནས་ཅིག་ཤེའུ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁ་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད་ད། དེ་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཞིག་རེད། དེ་ནས་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འདྲ་བ་ཞིག་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི་བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡ་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་བརྩེ་བ་མ་བོར་བའི་ཐོག་ནས་འདུག་སེ་སླེབས་བསྡད་ཀྱི་ཡོད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་བཀའ་སློབ་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཆོས་འདི་དམིགས་བསལ་རྒྱུ་མཚན་ཡོད་པ་ཅིག་གི་ཡིན་དུས་ང་རང་ཚོ་བོད་པ་ཚོས་ཡིན་ནའི་ལས་དད་པ་ཙམ་མ་ཡིན་པ་རྒྱུ་མཚན་ལྡན་པའི་ཐོག་ནས་ཤེས་པའི་ཐོག་ནས་དད་པ་ཐོབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་གནང་སོང་། ད་ང་ཡང་ལོ་རིམ་པས་ཡང་ལོ་རྒས་ཡིན་དུས་ཙ་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་། འོ་འདི་འདྲ་ཡོད་དེ་ངས་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་དེ་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ། དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་དེ་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མེད་པ་ཞིག་རྒྱུ་མཚན་ཐོག་ནས་དད་པ་བྱ་ཡོད་པ་ཞིག་དེའི་དོ་སྣང་བྱ་དགོས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་ལྟའི་བོད་པ་མང་པོ་ཅིག་གིས་ཕེབས་ཡོད་དུས་ཨ་ནི་བོད་པ་ཚོས་ཡིན་ནའི་ལས་བོད་ཞེན་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་གངས་ཅན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཐོག་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་འགྲོ་བ་མི་རིགས་གཞན་དག་དང་འདྲ་ཡིན་དུས་ཙང་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐད་མེད་པ་བྱས། ག་ད། ༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གིས་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ལ་ང་རེད་ད་གང་ལྟར་ཡིན་ནི། བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་གང་ལྟར་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཟེར་ཡ་དེ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ནས་ནི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཟུངས་སྔགས་ཁག་ཅིག་གི་ལྗགས་ལུང་གནང་སོང་ལ། ཨ་ནི་འདིའི་ནང་ལོགས་ནས་ཐོག་མར་ཐུབ་པའི་གཟུངས་སྔགས་དང་དེ་བཞིན་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། ད་ག་ནང་བཞིན་སྒྲོལ་མའི་གཟུངས་སྔགས། གུ་རུའི་གཟུངས་སྔགས་འདི་གས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དེ་ཕེབས་མཁན་གྱི་ཆོས་ཞུ་བ་ཚོ་གནང་སོང་། དེ་བཞིན་ཡང་དམིགས་བསལ་ཨ་ནི་ད་རེས་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཡོད་པའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཡིན་པ་ཡིན་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་གཙོ་བོ་ཐུགས་འགན་བཞེས་གནང་གི་ཡོད་རེད་ལ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དེ་ཆིབས་གནང་ཡོད་དུས་བཀའ་འདྲི་ཞུ་ཡ་བྱུང་། དེ་ནས་ཞེ་དྲག་སྐལ་བ་བཟང་པོ་བྱུང་སོང་། ད་འདི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ངོ་མ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ཡོད་ན་མེད་ན་ཅིག་རེད། སྐུ་མདུན་གྱིས་འདི་ད་ནི་འདི་གསར་སྐྲུན་བྱེད་ཡ་དེ་ལ་ཕྱག་དངོས་ཞེ་དྲག་གནང་ཡོད་རེད། དེ་ནས་ག་རེ་ཟེར་རྒྱ་གར་ལ་ཡོད་མཁན་གྱི་གྲྭ་ཚང་དང་ད་འདི་པ་ཡན་ལག་དང་དེ་ནས་སྐུ་ཞབས་ཆོས་བཟང་ལགས་དང་ཚང་མ་གིས་འགན་ཁུར་བྱས་རྣམ་པས་གསར་སྐྲུན་བྱས་ནས་ད་ལོ་དེ་རྒྱུན་རིང་པོ་མེད་ན་ཡང་ཆིབས་བསྒྱུར་གནང་ཐུབ་པ་ཙམ་གྱིས་ང་ཚོ་ཞེ་པོ་ཅིག་གཞན་དང་མ་འདྲ་བ་ཡོད་པའི་དགའ་ཚོར་ཆེན་པོ་དང་གཞན་དང་མ་འདྲ་བ་བྱུང་སོང་ཟེར་ཞུ། ད་ད་རེས་ནི་མཛད་འཆར་འདིའི་ཐོག་ལ་གཙོ་བོ་ཐུགས་འགན་བཞེས་གནང་མཁན་འདི་ནི་ས་གནས་ལ་ཡོད་པའི་ད་ཤེས་ཡོན་ལྟེ་གནས་ཁང་འདིའི་ཐུགས་འགན་བཞེས་གནང་མཁན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་རེད། ཨ་ནི་ཉི་མ་འགའ་ཤས་ཀྱི་གོང་ནས་ད་སྐུ་ཞབས་ཀྱིས་དེ་ཨ་ནི་གྲ་སྒྲིག་གནང་ཡ་དང་འདི་གའི་མང་པོ་ཅིག་གནང་ཡོད་རེད་ལ། ད་དེ་རིང་འདི་གའི་མཛད་འཕྲིན་འདི་གའི་ཨ་ནི་ཞེ་པོ་ཅིག་གི་ད་ལེགས་པོ་ཅིག་གི་གྲུབ་གནང་དུས་ཨ་ནི་སྐུ་ཞབས་ལ་ཐུགས་མྱོང་ཚོར་ག་རེ་ཡོད་ན་བཀའ་འདྲི་ཞུ་དུས་ང་ཚོ་ངོ་སྤྲོད་འདུག་ཅིག་གནང་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་དེ་དངོས་སུ་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ལ་ཡ་ཆིབས་བསྒྱུར་གནང་བྱས་དཔེ་མི་སྲིད་དགའ་པོ་བྱུང་། དཔེར་ན་སེམས་གཏིང་ནས་ད་ག་ལབ་དགོས་རེད། ང་རང་གི་ལས་བསྡོམས་ཡང་སྙན་སྒྲོན་ཞུ་དུས་ཙམ་པ་ང་རང་དཔེ་ཁྱོན་ནས་ཞེ་པོ་གཟབ་གཟབ་བྱས་མ་གཏོགས་ཅིག་མིག་ཆུ་ཤོར་འགྲོ་བྱས་བྱས་དཔེ་དཀའ་ངལ་བྱུང་། ཡིན་ན་ཡང་ད་ཅིག་བོད་པ་མང་པོ་ཞེ་པོ་ཅིག་དེ་རིང་ཕེབས་ཤག་ཨ་ནི་མཇལ་ཁ་དངོས་སུ་མཇལ་ཁ་རག་ཡ་དང་མ་འོངས་པ་ཨ་ནི་ང་ཚོ་དད་ལྡན་སློབ་མ་སུ་སླེབས་པ་ཡིན་ན་ཡང་དངོས་གནས་དྲང་གནས་རྟེན་གནས་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས་བསམ་གྱི་འདུག་ང་སེམས་གཏིང་ནས་ཡང་དཔེ་མི་སྲིད་དགའ་པོ་བྱུང་སོང་། ཐོག་མར་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ནང་ལ་ཡང་ཕེབས་དུས་ཙམ་པ་ང་ཚོ་ཕྱོགས་གཡས་ལ་ཡང་ལྡེབས་རིས་དང་ང་ཚོ་བོད་ཀྱི་ས་བཀྲ་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གི་མཛད་རྣམ་གལ་ཆེན་དེ་ཚོ་ལྡེབས་རིས་ལ་ཡོད་རེད་བ། ཨ་ནི་སྐུ་མདུན་ཐུགས་བཞེད་ཞེ་པོ་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ད་ལྟ་འདི་ཐོག་མར་དུས་འཁོར་ལྷ་ཁང་ནང་ལ་ཡང་ཆིབས་བསྒྱུར་གནང་བྱས་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་གནས་གཟིགས་བྱས་མཆོད་མེ་ཞལ་དཀར་ཕྱེ་གནང་ཡ་བྱས། ཨ་ནི་ང་ཚོ་གྲྭ་ཚང་སྐུ་ཞབས་ཚོ་དང་ཚོགས་མི་དེ་ཚོ་ལ་ཡང་མཇལ་ཁ་བྱས། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཨ་ནི་འདི་ག་ས་ང་ཚོ་སྐུ་ཞབས་ཚོ་ཁ་རྩང་གི་སྐུ་པར་སྒྲོན་ཡ་དང་ཡང་ང་ཚོ་ཚོགས་མི་དེ་ཚོ་ཟུར་དེ་ཡང་སྐུ་པར་སྒྲོན་ཡ་བྱས། ཨ་ནི་ང་ཚོ་མཚན་རྟགས་ཞུ་ཡ་ཁ་ཤས་ཤིག་དེ་ཚོ་བྱས། སྐུ་མདུན་དཔེ་མི་སྲིད་པའི་ཐུགས་དགྱེས་པོ་བྱས་ཡག་པོ་ཞེ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་འདི་གས་གྲུབ་པའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་ཐད་འཕུར་གནམ་གྲུ་བཞུགས་གནང་བྱས་ཨ་ནི་ས་གནས་འདི་ནས་ཆིབས་ཞལ་བསྒྱུར་གནང་སོང་། ཨ་ནི་ང་ཚོས་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ག་བཅར་གནང་མཁན་མང་པོ་ཅིག་ཕེབས་འདུག་ཁོང་རྣམ་ཚོ་ཡང་རྒྱལ་བ་རིན་པོ་ཆེ་མཇལ་བའི་རྗེས་ལ་ཁོང་རྣམ་ཚོ་གཟིགས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་པ་ཡིན། ད་རེས་དམིགས་བསལ་གྱི་དངོས་གནས་ཅིག་ད་ལོ་གང་འཚམ་ཅིག་རིང་ལ་ང་ཚོ་དེ་འདྲ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། སྔོན་མ་ཅིག་ཆིབས་བསྒྱུར་གནང་ཡོད་རེད། ད་ད་ལན་གོང་ན་འབྲས་བུ་དེ་འདྲའི་ཅིག་སྒང་ལ་དེ་འདྲའི་ཆིབས་བསྒྱུར་གནང་བ་དང་དངོས་གནས་ང་ཚོ་དཔེ་སྐལ་བ་བཟང་པོ་ཡིན། མི་མང་དང་ད་དངོས་གནས་དེ་ས་གནས་དེ་ལ་དམིགས་བསལ་གྱི་བྱིན་རླབས་ཆེན་པོ་བྱུང་སོང་། དམིགས་བསལ་གྱི་དགའ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་ལྷག་ང་རང་ཚོ་ལ་བཀའ་དྲིན་ཆེ་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་ལྷག་ཨ་ནི་ཅིག་དེ་དངོས་གནས་དྲང་གནས་ལམ་སྟོན་གནང་མཁན་ཡོད་མ་རེད། ད་དངོས་གནས་ཐུགས་རེ་ཡིན་ན་རེད། དཔེ་མ་འོངས་པའི་གཟིགས་རྒྱ་ཨ་ནི་དེ་ཚང་མས་ཧུར་ཐག་པ་དང་གནང་རོགས་ཞུ་ཡིན། བཀའ་དྲིན་ཆེ་ཟེར་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཞབས་པད་ང་རང་ག་དུས་ཡིན་ན་ད་དགུང་ལོ་སྔོན་མ་66་སྐབས་ཀྱི་ཞབས་པད་ནང་བཞིན་ཡ་དང་རྒྱ་ཡི་ཕེབས་པ་ཤོག་དེ་འདྲ་ཞིག་སྨོན་ལམ་རྒྱག་གི་ཡོད། ཨ་བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། ཐུགས་རྗེ། དཔེ་ལའིཀ་སེམས་པ་ཅིག་ཆགས་སོང་། གང་ཡང་ཞེ་དྲག་ཧ་གོ་མ་སོང་། ཡིན་ན་ཐུག་ནས་ལམ་སང་མིག་ལ་མཆི་མ་འདྲ་བོ་ཞིག་སླེབས་འདུག་མིག་ཆུ་སླེབས། ད་རེས་ཡིད་བཞིན་དུ་ང་ནི་དངོས་གནས་ད་ ད་ལྟ་བར་ཅིག་མང་པོ་མཇལ་མྱོང་སྟེ་ནི་ཅིག་ཨ་འདྲས་ཅིག་འཁྲིས་ལ་བེད་ཀོ་ཞུ་མཇལ་མ་མྱོང་། ཡང་ད་སྐོར་སྐྱོད་འདི་ག་ལ་ཞལ་མཐོང་སོང་དཔེ་ཡག་པོ་འདུག་ནས་སེམས་དཔེ་སྐྱིད་པོ་བྱུང་། ཨ་ནི་འདི་ག་ལ་ང་ལ་ཅིག་ད་དམིགས་བསལ་ག་རེ་ཟེར་ན་ད་ང་ཚོ་རྒྱུན་ལས་ཡིན་པའི་ཆ་ནས་སྐུ་མདུན་ཕྱག་དབང་རག་དེ་ང་རང་བསོད་བདེ་བསམ་གྱི་འདུག་ཨ་ནི་དེ་ནི་མི་མང་དེ་ལ་ཕེབས་མཁན་ཚང་མ་ང་ཁ་ཤས་འདུག་བ་ནིའུ་ཇེ་སི་ནིའུ་ཌོན་ཕེབས་ཀྱང་ཚང་མ་ལ་དཔེ་དགའ་བོ་བྱུང་ཤག་ཞལ་མཇལ་གསུང་ཐུབ་པ་དེ་དར་མ་ཐོན་པ་ན་དཔེ་མི་སྲིད་དགའ་བོ་བྱུང་། ད་འཛམ་གླིང་གི་ཡུལ་གྲུ་གང་སར་བཞུགས་པའི་ང་རའི་བོད་རིགས་ཡོད་དོ་ཅོག་གི་ཡང་ངོ་ཚ་ཅིག་ཐུགས་སེམས་པ་ལྷོད་ལྷོད་བྱས། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དང་། ཨ་ནི་གཉིས་ནས་ཡིན་པ་ན་ད་སང་ཉིན་བདུན་ཕྲག་རྗེས་མ་ང་ཚོ་ནིའུ་ཡོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་མི་མང་ལ་མཇལ་ཁ་ཡོད་ཙང་ད་ཚང་མས་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་གསུང་ཐུབ་ཡོད་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྒྱལ་བ་རིན་པོ་ཆེ་ཕེབས་ནས་ང་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ང་ཀུས་རིང་ང་ཨི་ཏི་ག་ལ་སླེབས་ཡོད། འདི་ནམ་རྒྱུན་ང་དེ་བྲེལ་བ་ཚ་བོ་འདྲ་བོ་ཨ་འདི་ང་སློབ་སྦྱོང་སྦྱང་གི་ཡོད། བྱས་ཙང་ང་དེ་སླེབས་པ་བྱུང་འདི་སླེབས་པ་བྱུང་ཡ་འདི་ང་དཔེ་དགའ་སོང་། དེ་ད་ནི་ང་རྒྱལ་བ་རིན་པོ་ཆེ་ཐུག་ཡ་དེ་ཐེངས་མ་དང་པོ་རེད། ཡག་པོ་ཞིག་འདུག་ང་སྔོན་མ་བྱས་དེ་ང་ཆུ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 ང་ཞུས་རེད། ད་ནི་ང་ཞུ་མ་དེ་དྲན་ཐུབ་རེད། དེ་སྐྱིད་པོ་བྱུང་བྱུང་། ད་རིང་རྒྱལ་བ་རིན་པོ་ཆེ་ཐུག་དེ་དཔེ་སྐྱིད་པོ་བྱུང་། ང་ཐེངས་མ་དང་པོ་ཨེ་ནས་རེད། སོ་ དཔེ་དགའ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་དང་ང་ད་མང་པོ་མཇལ་ཚར། བོད་ལ་ཆུང་ཆུང་གི་དུས་ནས་མཉམ་དུ་རེད། ང་ཚེ་ལ་བསྡད་པ་རེད་ན། ཚེ་ཡིག་ཚང་ལ་འཛུལ་ཟེར་ཏེ་པོ་ཏཱ་ལ་ལ། དེ་དུས་ང་ལོ་ཕལ་ཆེར་གསུམ་ལ་ངའི་སྤྲོ་བའི་དུས་སུ་སྐྱབས་མགོན་རིན་པོ་ཆེ་ཞེས་པ་རེད། ང་གྲྭ་པ་བྱས་པ་རེད། ང་བོད་རང་ལྷ་ས་རང་ནས་ཡིན། ཨ་འདས་རྡ་རམ་ས་ལ་ཡང་ཡང་སེ་མཇལ་བ་རེད། ད་རིང་མཇལ་གནང་རྗེས་ག་འདྲ་བྱུང་གནང་སོང་། དཔེ་སེམས་པ་སྐྱིད་པོ་བྱུང་། ད་ལོ་རུ་མང་པོ་མཇལ་མ་སོང་ར་བ། ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་ཕར་ལ་སྙུང་གཞི་མ་ཕོག་གོང་ནས་ཕར་ཆིབས་བསྒྱུར་གནང་ནས་བཤད་ནས་ཕེབས་མ་ཐུབ་ཨ། ད་ད་རེས་ང་ཚོ་དེ་བོར་སོན་དང་དོ་བ་ཡོད་པའི་བོད་པ་ཚང་མའི་ངོས་ནས་སྐུ་བསོད་རེད་བསམ་གྱི་འདུག་ར་བ། And this is actually the third time I've been in the presence of His Holiness. And actually, even now, I fight back the tears of being in His presence. So it's a very special occasion, and I feel very appreciative of having been able to attend. Very happy and very fortunate to come here to visit His Holiness the Dalai Lama, and especially for a long time we have been see His Holiness the Dalai Lama, and we come here also wish His Holiness the Dalai Lama excellent health, recovery very swiftly, and long life for the benefit of all the sentient beings. Yeah. ད་ད་རེས་ནི་རྒྱལ་བ་རིན་པོ་ཆེ་ཐད་འཕུར་གནམ་གྲུ་ནས་མར་བྱོན་གནང་པའི་རྗེས་ལ་ཨ་ནི་ཕེབས་གྲུ་ཆུང་ཆུང་ཅིག་ནང་ལོགས་ལ་དལ་པོའི་ཐོག་ནས་འདུག་སེ་བྱས་བྱས་ཕ་གིར་ཕེབས་མཁན་གྱི་མི་ཚང་མ་མཇལ་ཁ་ཡག་པོ་ཞེ་པོ་ཅིག་གི་བྱུང་གནང་སོང་ལ། རྒྱལ་བ་རིན་པོ་ཆེའི་ཞལ་མདངས་རྒྱས་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ཁམས་ནི་གསལ་ཐང་ཡིན་དུས་དེར་ཕེབས་མཁན་གྱི་བོད་མི་ཚོ་ཡིན་ནའི་ལས་དགའ་ཚོར་ཆེན་པོ་ཅིག་གི་ཡོང་གི་ལ། ད་རེས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་གའི་ཡིན་པ་ཡིན་ན་ད་རེས་ཞབས་པུས་སྨན་བཅོས་གྲུབ་པའི་རྗེས་ལ་དམངས་ཁྲོད་ཀྱི་ཨ་ནི་མཛད་འཆར་དང་པོ་འདི་ཆགས་གནང་གི་ཡོད་རེད་ལ། ད་ད་རེས་སྤྱི་ཟླ་8པའི་ཚེས་22ཀྱི་ཉིན་མོ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཨ་ནི་བྱང་ཨ་མི་རི་ཀའི་ཁུལ་གྱི་བོད་མི་ཚོས་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་རེད། བྱས་ཙང་འདིའི་གནས་ཚུལ་འདི་གས་མུ་མཐུད་བྱས་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། གོང་ཞུས་ཀྱི་གནས་ཚུལ་འདི་གས་ང་ཚོའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ཨི་ཏི་ཀ་ས་གནས་ནས་ངོ་སྤྲོད་ཞུ་གི་ཡོད།